བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་དཔལ་ཆེན་ལྷ་མོ་ལབ་ཀྱི་ཡོད། ལ་བར་སིང་སློབ་གྲྭ་ནས། ད་ངེད་ཀྱི་སྒྲུང་འདི་མིང་ལ་ཨ་ནི་བཟའ་ཚང་གཉིས་དང་ཨ་ནི་དྲེད་མོང་ལབ་རེད། ད་ཉི་མ་ཉི་མ་ཨ་ནི་བཟའ་ཚང་པཱ་ལགས་ཅིག་དང་ཨ་མ་ལགས་ཅིག་ཡོད་ར། ཨ་ནི་ཁོང་ཚོ་གཉིས་ལ་ར་ལུག་ཁ་ཤས་ཅིག་ཡོད་ར། ཨ་ནི་པཱ་ལགས་དེ་ཨ་ནི་རྟག་པར་ལུག་འཚོ་བ་ལ་འགྲོ་གི་ཡོད་རེད། ཨ་མ་དེ་ནང་ལ་བསྡད་ཡོད་རེད། ད་ཉི་མ་གཅིག་པཱ་ལགས་དེ་ད་ལུག་དཔེ་འཕྱི་བོ་ཆགས་རེད། འཕྱི་བོ་ཆགས་དུས་ཙམ་པ་ལ་ཨ་མ་དེ་ད་དེ་རིང་འདི་འདྲའི་འཕྱི་བོ་ག་རེ་ཡིན་ན་དྲན་རེད། ཕྱི་ལོགས་ལ་ལྟ་ག་འགྲོ་དུས་ཨ་ནི་ལུག་དེ་ཚོ་ད་སླེབས་ཡོད་ར། ད་ལུག་དེ་ཚོ་ནང་སྒོ་འགྲམ་ལ་སླེབས་ཚར། ཡིན་ནའི་ད་ཁོ་རང་ཚོ་གིས་པཱ་ལགས་དེ་མཐོང་ཡ་ཡོད་མ་རེད། པཱ་ལགས་དེ་སླེབས་ཡོད་མ་རེད། ཨ་ནི་ཨ་མ་དེ་ད་དེ་རིང་དེ་འདྲའི་ག་རེ་བྱས་ན་བསམ་རེད། ཨ་ནི་ཏོག་ཙམ་ནས་ཨ་མ་དེ་ཨ་ནི་ད་ཟོ་བ་འོ་མ་བཞོ་ཡ་གི་ཟོ་བ་དེ་འཁྱེར་ནས་ཕྱི་ལོགས་ཐོན་དུས་ཙམ་པ་ལ་ཨ་ནི་པཱ་ལགས་དེ་ཕ་གི་ཐག་རིང་པོ་ནས་ཨ་ནི་སེ་རིང་རིང་ན་སླེབས་ཡོད་རེད་ད། ཨ་ནི་ལམ་སང་ཨ་མ་དེ་ཁོ་རང་འོ་མ་བཞོ་ག་ལ་འགྲོ་ཕྱིན་པ་རེད། ཨ་ནི་པཱ་ལགས་དེ་ད་ནང་སླེབས་ཁོ་རང་གི་གུར་རེའུ་ནང་ར། གུར་ནང་ལ་སླེབས་བྱས་ནས་ཨ་ནི་པཱ་ལགས་དེ་ནམ་རྒྱུན་མེ་མདའ་འཁྱེར་ནས་ལུག་འཚོ་བ་འགྲོ་དུས་མེ་མདའ་འཁྱེར་ནས་འགྲོ་གི་ཡོད་ས་ར། ཨ་ནི་མེ་མདའ་དེ་ཨ་ནི་སྒོ་གི་འགྲམ་ལ་བཞག་ཨ་ནི་པཱ་ལགས་ཁོ་རང་མེ་འགྲམ་ལ་བསྡད་དེ་རེད། དེ་ནས་ཏོག་ཙམ་ཅིག་ལ་ཨ་མ་དེ་ད་འོ་མ་བཞོས་ཚར་ནས་ནང་ལ་ལོག་སླེབས་རེད། ལོག་སླེབས་དུས་ཨ་ནི་པཱ་ལགས་དེ་ལ་ག་རེ་ལབ་ན། ཨོ་ཁྱོད་ད་དུང་མེ་མ་བཏང་ནས་ག་འདྲས་བསྡད་ཡིན་པས་ལབ་རེད། ཨ་ནི་ཁོས་ག་རེ་ལབ་ན་ཁ་ནས་རམ་འཇུ་རམ་འཇུ་ལག་ནས་དལ་མོ་དལ་མོ་མེ་ཕུ་ཡི་མེད་ལབ་རེད། མེ་བཏང་ཐུབ་ཀྱི་མི་འདུག་ལབ་རེད། ཨ་མ་དེ་གིས་ཨ་ཁྱེད་ཚ་འདི་འདྲས་ག་རེ་ཡིན་ན་བསམ་རེད། ཨ་ནི་དེ་ནས་ཕྱིར་བལྟས་ཕྱིན་ཨ་མ་དེ་ག་རེ་དོ་སྣང་བྱུང་ན། ཨོ་ད་འདི་དྲེད་མོང་ཡིན་པ་ཧ་གོ་རེད། ཁོ་རང་གི་ཁྱོ་ག་དེ་དྲེད་མོང་གིས་བསད། ཨ་ནི་དྲེད་མོང་གིས་ཨ་ནི་པཱ་ལགས་དེའི་སློག་པ་ཡོད་ར། སློག་པ་བོད་མི་དེ་ཚོ་ལུག་གི་པགས་པ་སློག་པ་གྱོན་གྱི་འདུག་སློག་པ་དེ་ཨ་ནི་དྲེད་མོང་གིས་གྱོན་ནས་ཨ་ནི་ལོག་སླེབས་འདུག་ཨ་ནི་ལམ་སང་ཨ་མ་དེ་ཕྱི་ལོགས་ལ་ཕྱིན་བྱས་ནས་ར། མེ་བཏང་ཡག་གི་གྲ་མ་དེ་འདྲ་དང་ཤིང་དེ་འདྲ་འཁྱེར་སླེབས་ནས་མེ་ཚ་བོ་བཏང་རེད། ད་ཨ་མ་དེ་ཕྱོགས་གཅིག་ལ་བསྡད། དྲེད་མོང་དེ་ཕྱོགས་གཅིག་ལ་བསྡད་དེ་མེ་དཀྱིལ་ལ་མེ་ཚ་བོ་དཔེ་བཏང་རེད། དེ་ནས་ཨ་མ་དེ་ཏོག་ཙམ་ནས་ག་རེ་བྱས་ལབ་ན། ཨ་མ་དེ་ཁོ་རང་གི་གདོང་པ་ལ་མར་ཤུགས་ཆེན་པོ་བྱུག་བྱུག་བཏང་རེད། མར་ཤུགས་ཆེན་པོ་བྱུག་བྱུག་བཏང་དུས་ཙམ་པ་ལ་ཨ་ནི་དྲེད་མོང་དེ་གིས་ལག་པ་ཨ་འདྲས་བརྐྱངས་རེད། ཨ་ནི་དྲེད་མོང་དེ་ཚོ་ག་རེ་ལབ་ན་ང་ཚོ་མི་གིས་ལད་ཟློས་བྱས་ལ་དཔེ་དགའ་བོ་འདུག་མི་གིས་ག་རེ་བྱས་པ་ནི་གཅིག་པ་གཅིག་རྐྱང་བྱས། ཨ་ནི་ཁོ་ལག་པ་བརྐྱངས་དུས་ཙམ་པ་ལ་ཨ་མ་དེ་གིས་མར་གོང་དེ་འདྲ་ཕྱེད་ཀ་ཞིག་སྤྲད་ཁོ་ལ། ཨ་ནི་ཁོ་ཡང་ཨ་མ་ནང་བཞིན་གྱི་ལད་ཟློས་བྱས་བྱས་ནས་གདོང་པ་ཚང་མ་ལ་དེ་ལག་པ་དང་གདོང་པ་ཚང་མ་ལ་དཔེ་བཏང་ད། བྱུག་བྱུག་དཔེ་བཏང་མར་ཚང་མ་བྱུགས། དེ་ནས་ཨ་མ་དེ་གིས་ཏོག་ཙམ་མེ་དཔེ་ཚ་བོ་བཏང་། དེ་སྔོན་ནས་མེ་བཏང་ཡོད་རེད། ད་མེ་ཚ་བོ་བཏང་བྱས་ནས་ཨ་ནི་ཨ་མ་དེ་ཕྱོགས་གཅིག་ནས་མེ་ཕུ་རྒྱག་ཕུ་རྒྱག་དུས་ཨ་དྲེད་མོང་དེ་ཡང་གཅིག་པ་གཅིག་རྐྱང་ཨ་མ་ནང་བཞིན་གྱི་ཕུ་རྒྱག་དེ་ནས་ཨ་མ་དེ་གིས་མེ་ཕུ་ཤུགས་ཆེན་པོ་རྒྱག་ཙམ་པ་དྲེད་མོང་དེ་ཕར་ཕྱོགས་ནས་ཕུ་རྒྱག་དུས། ཨ་ནི་ཨ་མ་དེ་གིས་མེ་ལ་ཕུ་ཤུགས་ཆེན་པོ་རྒྱག་ཙམ་པ་ལ། དྲེད་མོང་དེ་མེ་འགྲམ་ནས་ཕུ་རྒྱག་དུས་ཙམ་པ་ལ་དྲེད་མོང་དེ་གདོང་པ་ཚང་མ་ལ་མེ་ཁེབས་བྱས་ནས་མེ་ཚིག་དེ་ནས་ཨ་མ་དེ་གིས་དྲེད་མོང་ཆུ་ལ་ཤོར་ཆུ་ལ་ཤོར་ལབ། ད་ཆུ་ལ་ཤོར་ལབ་ཙམ་ལ་ང་ཚོ་ཆུ་ནང་ལ་འཛུལ་ལབ་ར། ཡིན་ནའི་དྲེད་མོང་གིས་ག་རེ་ཧ་གོ་ལབ་ན། ཁྱུ་ལ་ཤོར་ཁྱུ་ལ། ཁྱུ་ལབ་ན་ད་ནང་མི་ལབ་ར། དྲེད་མོང་ཁོ་རང་ཚོ་གི་ནང་མི་གཅིག་པ་ནང་ལ་ཤོར་ལབ་ར། འོ་དེ་ཁོ་གིས་ཆུ་གི་ཚབ་ལ་ཁྱུ་ལབ་ནས་གོ་དུས་ཙམ་པ་ལ། དྲེད་མོང་ཕྱི་ལོགས་སྡོད་ནས་ལམ་སང་ཁོ་རང་གི་ནང་མི་འགྲམ་ལ་བྲོས་དུས་ཙམ་པ་ལ་ནང་མི་ཚང་མ་མེ་མཉམ་དུ་ཁོ་གཟུགས་པོ་ཚང་མ་ལ་མེ་སྦྱིན་ཡོད་དུས་ནང་མི་ཡང་གཟུགས་པོ་ཚང་མ་མེ་སྦྱིན་ནས་དྲེད་མོང་གི་ནང་མི་ཚང་མ་འདུག་ཤི། ཨ་ནི་ཨ་མ་དེ་སྐྱིད་པོ་རྒྱག་པ་ཕྱིན་དེར། ཐུགས་རྗེ་གནང་།